ཨོ་ད་དེ་རིང་ཨ་ནི་ལས་རིམ་འདིའི་ནང་ལ་ཕེབས་མཁན་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་གི་ཁ་སང་ཉི་མ་གཉིས་གསུམ་ཟིག་གི་སྔོན་ལ་ངས་ཨ་ནི་འདིའི་ཐོག་ལ་གསལ་བསྒྲགས་བྱས་ནས་ཅིག་ངས་ད་ཡུ་ཊུབ་གི་འདིའི་ད་ལྟ་གླེང་སྟེགས་འདི་ཨ་ནི་དྲ་ཐོག་ལ་ཅིག་མངགས་གཏོང་འདྲ་བོ་སབ་སི་ཀ་རེབ་མང་ཟིག་བྱེད་རོགས་བྱེད་ཟེར་ངས་རྣམ་པ་ཚོ་རེ་སྐུལ་ཞུས་པ་ནང་བཞིན། ཨ་ནི་ཉི་མ་15་20་ཟིག་གི་ནང་ཚུད་ན་ཧ་ལམ་མི་1000་ལྷག་གི་ཨ་ནི་མངགས་གཏོང་བྱས་ནས་བྱུང་སོང་། ཨ་ནི་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནི་ང་ཅིག་ལས་རིམ་འདི་མུ་མཐུད་དུ་ཅིག་ཨ་ནི་ཅིག་ཉར་བསྡད་ཡ་ལ་ང་ལ་སེམས་ཤུགས་འདྲ་བོ་ཅིག་འཕར་སོང་། འོ་དེ་ཡིན་པ་སོང་ཙང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་ངས་འདི་དམིགས་བསལ་གྱི་ཞུ་ཡ་འདྲ་བོ་འདི་འདྲ་ཅིག་ཡིན། ད་ད་རེས་ཚེས་20་ལ་ཨ་ནི་ཨ་རི་གི་ད་གཞུང་གསར་བ་སླེབས་ཀྱི་ཡོད་རེད་བ། དེའི་སྐོར་དེ་ཡིན། ད་དེ་ཅི་ནི་གང་ལ། ད་ད་ལྟ་FBI་ཨ་རི་གི་གསང་བའི་ལས་ཁུངས་ར་དེ་ཚོ་གི་ཅིག་སྤྱི་ཚོགས་ཀྱི་ཐོག་ལ་སྙན་ཐོ་ར་དེ་ཚོ་སླེབས་པའི་ནང་ཚུད་ན། ཨ་ནི་ཁ་ཐུག་དེ་ལ་ནི་དྲག་པོ་གི་ངོ་རྒོལ་བྱུང་བ་རེད། ཨ་རིའི་ནང་ནས་དེ་ལབ་གི་ཡོད་རེད། ད་དེ་ཅི་ནི་གང་ལ། གཅིག་བྱས་ན་བྱུང་སྲིད། གཅིག་བྱས་ན་དེ་མ་བྱུང་བ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ང་ཚོ་ཧ་གོ་དགོས་ཡ་གཅིག་ལ། ཨ་རིའི་ནང་ནས་གལ་སྲིད་དེ་འདྲའི་འདྲ་བོ་གི་ངོ་ནས་འཆར་གཞི་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་རི་གི་སྲུང་སྐྱོབ་ར་དེ་རང་དབང་དང་མང་གཙོ་གི་སྤྱི་ཚོགས་ནང་ནས་མི་ཆ་ཚང་ལ་གུ་ཡངས་ཡོད་རེད། མི་དང་མིའི་བར་ལ་གང་ལ་གང་འཚམ་གྱི་ཡིད་ཆེས་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་ནག་ནང་བཞིན་གྱི་རྒྱུན་རིང་པོ་གི་དམ་དྲག་དེ་མེད་པ་སོང་ཙང་། ཨ་རིའི་ནང་ལ་དེ་འདྲ་ཞིག་བྱུང་པ་ཡིན་ན་དེ། གཅིག་ནས་ཨ་རི་གི་ཡུལ་མི་ཚོ་ལ་རང་དབང་ཆེན་པོ་རེད། མི་རེ་རེ་ལ་མེ་མདའ་རེ་ཉོ་ཡ་གི་དེ་ཡོད་རེད། མི་རེ་རེ་ལ་མེ་མདའ་རེ་ཡོད་རེད་ཟེར་ན་ད་དེ་འུར་འདྲ་བོ་རེད། ད་ཡིན་ན་ད་མི་རེ་རེ་ལ་མེ་མདའ་རེ་འཁྱེར་ཆོག་ཡ་དེ་ཡོད་རེད། ད་མེ་མདའ་ཡོད་ནི་གི་ཡུལ་མི་དཔེ་མང་པོ་རེད། ད་གཅིག་རེད། དེ་ནས་ཨ་རི་གི་ད་ངས་ད་ལྟ་བཤད་ཡ་ནང་བཞིན་ཁྲིམས་ར་སྒྲིག་གཞི་ར་དེ་ཚོའི་ཐོག་ནས་བཤད་ན་ར་ཅིག་མི་དང་མི་གི་བར་ལ་ཡིད་ཆེས་དེ་གཙོ་བོ་ཟིན་ཡོད་རེད། དེ་ཡིན་པ་སོང་ཙང་ཅིག་ཨ་རི་གི་ནང་ལ་འགྲོ་ཡིན་ན་དགོང་དག་མཚན་ལ་མགྲོན་ཁང་ནང་ལ་ཡོང་ནས་སྒོ་བརྡུངས་ནས་ཅིག་ཉེན་རྟོག་པ་ར་དེ་འདྲས་སླེབས་ཡ་གི་ཅང་སི་ཁོ་རང་ཡོད་མ་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་དེ་ཁྱོན་ཡོངས་ནས་མི་དང་མི་གི་མཐུན་ལམ་དང་སྤྱི་ཚོགས་གུ་ཡངས་པོ་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲས་གི་སྤྱི་ཚོགས་ནང་ལ་ཨ་ནི་གཏོར་སྐྱོན་འདྲ་དེ་ཚོ་བྱེད་ནི་གི་མི་དེ་ཚོ་ལ་ཨ་ནི་གོ་སྐབས་ཞེ་དྲག་ཡོད་རེད་བ། ད་དཔེར་ན་ཨ་རི་གི་དེའི་91་གི་དོན་རྐྱེན་བྱུང་པ་ནང་བཞིན་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ལོ་གི་ནད་ཡམས་ཅིག་རྒྱ་ནག་ནང་བཞིན་གྱི་དེ་ར་ཁྱོན་ཡོངས་ནས་དེ་ད་སྲུང་སྐྱོབ་བཀག་འགོག་ཟེར་ན་ག་རེ་ཟེར། ད་དེ་ལ་ཅིག་སྲུང་སྐྱོབ་ཀྱི་མ་ལག་དེ་དམ་པོ་མེད་པ་རྒྱུ་མཚན་དེ་ག་རེ་ན་རྒྱུན་རིང་པོ་ནས་མི་དེ་ཚོ་ལྷོད་ཡངས་ཀྱི་སྤྱི་ཚོགས་ཅིག་རེད་བ། ད་རང་དབང་མང་གཙོ་གི་ཁྱད་ཆོས་རེད་དེ་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་འདི་འདྲའི་ནང་ནས་ཟང་ངེ་ཟིང་ངེ་བྱུང་གི་རེད་ལབ་ན། འོ་ད་དེ་ང་ཚོ་100%་དེ་ཅིག་ག་རེ་ཟེར་དགོས་རེད། དེ་ལ་ཅིག་གཅིག་བྱས་ན་བྱུང་སྲིད་པ་དང་། བྱུང་ཚར་བའི་རྗེས་ལ་དེ་ཉེན་ཁ་ཚ་བོ་ཅིག་ར་ཡིན་སྲིད་ཀྱི་རེད། དེ་ག་རེ་རེད་ཟེར་ན། ང་ཚོ་དེའི་སྤྱི་ཚོགས་དེ་ལ་རྒྱུན་རིང་པོ་གི་ཐོག་ནས་མི་དང་མི་གི་བར་ལ་མཐུན་སྒྲིལ་གྱི་ཅིག་དམ་དྲག་གི་དེ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ང་ཚོ་ཨོ་སི་ཀྲོ་ལི་ཡ་ང་ཡོད་ས་འདི་རེད། དེ་འདྲས་རེད། མི་དང་མི་གི་བར་ལ་ཅིག་དེ་འདྲས་གི་ཅིག་རྐུན་མ་ནང་བཞིན་གཅིག་གིས་གཅིག་བཀྲོངས་བསྡད་ཡོད་མ་རེད། ད་རྒྱ་ནག་འདྲ་བོ་ཡིན་ན་ད་མི་རེ་རེ་གི་གདོང་པ་ལ་པར་བྲིས་བརྒྱབ་ནས་ད་ཞེ་པོ་རེད་ལབ་དགོས་ར། ཨ་རིའི་ནང་ལ་དེ་འདྲས་གི་རིགས་དེ་ཆོག་གི་ར་ཡོད་མ་རེད་བ། དེ་ཡིན་པ་སོང་ཙང་དེ་རེད། དེ་ཡིན་པ་སོང་ཙང་ད། སང་ཉིན་གནངས་ཉིན་དུ་བ་ལ་ང་ཚོ་ཅིག་བོད་པ་དེ་ཚོ་ད་ཅིག་དོན་དག་མེད་ས་ཅིག་འཛོམས་ཆེ་ས། དཔེར་ན་ཅིག་མེ་འཁོར་འབབ་ཚིགས་དེ་ཚོ་ལ་ཅིག་དོན་དག་མེད་ལ་འགྲུལ་བཞུད་བྱེད་མ་དགོས་བ། ཨ་ནི་ཅིག་ད་སྤུ་གུ་ར་དེ་ཚོ་ར་ཅིག་དེ་གི་བར་དུ་བ་སློབ་གྲྭ་ར་དེ་ཚོ་བཞག་མ་དགོས་བ་བྱུང་ན་མ་བཞག་པ་དེ་འདྲས་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་དེ་ག་རེ་རེད་ཟེར་ན། ད་ཡིན་ན་ངས་ད་ལྟ་འདི་མ་བཤད་ནོ་སྔོན་ལ་དེ་ཨ་རིའི་ནང་གི་མི་མང་ཆེ་བ་གི་དེ་གཅིག་གཅིག་ལ་དེ་འདྲས་གི་གནས་ཚུལ་དེ་བརྒྱུད་སྤེལ་བྱས་ཡོད་ཤག་རེད། དེ་གཅིག་ཡིན། དེ་ནས་དེ་རིང་ད་དེ་དང་ཆབས་ཅིག་ཏུ་ངས་ད་བཤད་ཡ་གཅིག་ལ། ད་ལྟ་འདི་སྐབས་ལ་ཁ་སང་ཝ་ཤིང་ཊོན་ནས་ད་ང་ཚོ་ངོ་རྒོལ་བྱེད་པའི་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་ཟེར་ན་རེད། ད་གང་ལྟར་ངོ་རྒོལ་བྱེད་པའི་ཁ་ཐུག་དེ་ལ་དེ་གཅིག་བཤད་ན་བསམ་སོང་། ད་ནི་བོད་པ་སྐོར་ཅིག་དེའི་ནང་ལ་ཆེ། ཨ་ནི་བོད་པ་འགྲོ་ནི་དེ་ཚོ་གི་བོད་ཀྱི་རྒྱལ་དར་འཁྱེར་ནས་ཨ་ནི་དེའི་ནང་ལ་འགྲོ་རེད་བ། ད་དེ་ཡིན་པ་སོང་ཙང་ད་ཅིག་བོད་ཀྱི་རྒྱལ་དར་འཁྱེར་ཤག་ཟེར། ད་དེ་ལ་ངོ་རྒོལ་བྱེད་ནི་དེ་ཚོ་གི་ཨ་ནི་ད་དེ་ཅིག་བོད་གཞུང་དང་ཨ་ནི་བོད་མི་རིགས་ཀྱི་བར་དུ་ཅིག་ཨ་ནི་ཁྲོམ་ལ་རྒྱབ་སྐྱོར་བྱེད་ནི་ཟེར་ན་རེད། ད་དེ་ཁྲོམ་གྱི་རྒྱབ་སྐྱོར་གྱི་ནང་ན་རེད། ད་ཐལ་ཆ་ཡོད་ནི་དེ་ཚོ་ཡོད་རེད་བ། གྲོས་ཚོགས་ནང་ལ་ཨ་ནི་གྲོས་ཚོགས་ནང་ལ་ལྡང་ནས་ཅིག་ཨ་ནི་ཅིག་དྲན་རྟེན་གྱི་ཅ་ལག་དེ་ཚོ་རྐུ་མ་བརྒྱབ་ཡ་དང་། ཨ་ནི་ད་ལྟ་ཚོགས་གཙོ་གི་ཨ་ནི་ལག་འཁྱེར་ཁ་པར་བཙུགས་ན་ཅིག་ལག་འཁྱེར་གྱི་གློག་ཀླད་ཅིག་བརླག་སོང་བ་རེད་ཟེར་ཡ། ད་རྐུ་མ་ར་དེ་ཚོ་ཡོད་རེད། འོ་ད་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་རེད་ཟེར་འགྲོ། ད་ང་ཚོ་ཅིག་ད་དེ་བྱིན་པ་ཡིན་ན་ཨ་ནི་མ་འོངས་པ་ན་ཨ་རི་གི་ད་མང་གཙོ་ཚོགས་པ་ཡར་སླེབས་པ་ཡིན་ན་ཨ་ནི་ད་ང་ཚོ་ལ་ལྟ་སྟངས་ངན་པ་བྱུང་གི་རེད་ཟེར་འགྲོ། ད་དེ་འདྲའི་གི་ཅིག་བོད་ཀྱི་རྒྱལ་དར་འཁྱེར་པ་དེ་གི་ཨ་ནི་དེ་བོད་པ་གི་ལངས་ཕྱོགས་ཅིག་ཡིན་པ་ལ་ངོས་འཛིན་གྱིས། ཨ་ནི་དེ་ལ་ཨ་ནི་ཨ་རི་གི་ད་མང་གཙོ་ཚོགས་པ་ར་དེ་ཚོ་གི་ཨ་ནི་མ་འོངས་པ་ང་ཚོ་ཞྭ་མོ་གཡོག་གི་རེད་ཡ། ད་ཨ་ནི་ང་ཚོ་ལ་ཐོག་ལ་ནག་པོ་བྱེད་གི་རེད་ཟེར་ཡ། ད་དེ་འདྲའི་ཞིག་བཤད་འདུག་དེ་ང་ཚོ་ངོས་ནས་བཤད་ན། དེ་འདྲའི་འདྲ་བོ་རེད། ད་དེ་བོད་པ་ཚོ་ནང་ཁུལ་ལ་དགའ་མོས་དགའ་ཕྱོགས་ཀྱི་སྐད་ཆ་བཤད་ཡ་དེ་ང་ཚོ་དགའ་བོ་ཡོད་དེ་བཤད་འདུག་མ་གཏོགས། ཨ་རི་གི་གཞུང་གི་མ་འོངས་པ་དེ་བྱེད་གི་རེད་པས་ཟེར་ན་དེ་ཁག་པོ་རེད། ཨ་རི་གི་ང་ཚོ་གི་ མིག་གི་ལྟ་སྟངས་དེ་འདྲས་ཅིག་ང་རང་ཚོ་གི་མིག་གི་ནང་ནས་ཁ་དོག་ག་རེ་མཐོང་པ་དེ་འདྲས་ཅིག་ཨ་རི་གི་དེ་འདྲས་གི་ལྟ་སྟངས་དེ་ཡོད་མ་རེད། ད་དཔེར་ན་ཁ་རྩང་མི་ནག་པོ་ལ་ང་ཚོ་རྒྱབ་སྐྱོར་བྱས་ནས་ཡང་བོད་པ་ཁ་ཤས་ཤིག་ཕྱིན་པ་རེད། ད་དེ་ལ་སྤྱི་ཚོགས་ནང་ནས་ཡང་ད་ག་རང་བཤད་གོ་རེད། ད་རྦད་དེ་མི་ནག་པོ་རྒྱབ་སྐྱོར་བྱས་པ་ཡིན་ན་ད་རྦད་དེ་ཅིག་རེད་ཡ། ད་མི་དཀར་པོ་ལ་ང་ཚོ་དགྲ་བོ་ཆགས་འགྲོ་གི་རེད་ཡ། ཨ་ནི་ང་ཚོ་ད་ཧ་ལམ་སྤྱི་མཐུན་ཚོགས་པ་གི་ཁ་གཏད་ནས་ལངས་བྱ་རེད་ཡ། ད་ཕལ་ཆེར་སྤྱི་མཐུན་ཚོགས་པ་གི་ང་ཚོ་ལ་ད་མ་འོངས་པ་ན་ད་ལམ་ཁ་ཆ་ཚང་བཀག་གི་རེད་ཟེར་ཡ་འདྲ་བོ་ཅིག་ལབ་བསྡད་ཡོད་རེད། སྤྱི་མཐུན་ཚོགས་པ་གི་བཀག་ཡོད་མ་རེད། ཨ་ནི་དེའི་རྗེས་ནས་ཨ་ནི་ཅིག་ང་ཚོ་བོད་དོན་འབྲེལ་མཐུད་པ་ཟེར་ཡ་དེ་འདྲའི་རེ་བསྐོ་ཡོད་རེད། ཨ་ནི་ད་ལྟ་ཅིག་ང་ཚོ་ད་ཅིག་གྲུབ་འབྲས་ཞེ་པོ་ཡིན་ལབ་ནས་གི་བོད་ཀྱི་སྐོར་གི་ཁྲིམས་འཆར་དེ་ར་ང་ཚོ་བཏོན་ཐུབ་ཡོད་རེད། དེ་ར་མང་ཆེ་བ་ཟིག་སྤྱི་མཐུན་ཚོགས་པ་ར་མང་གཙོ་ཚོགས་པ་གཉིས་ཀྱི་ཨ་ནི་མཉམ་འབྲེལ་གྱི་ཐོག་ནས་བཏོན་རྒྱུ་རེད། ཌོ་ནལ་ཁྲོམ་གི་ས་ཡིག་བརྒྱབ་ནས་འདུག་སེ་འགྲོ་གོ། ད་དེ་ཡིན་པ་སོང་ཙང་དེའི་དོན་དག་ག་རེ་བཤད་དགོས་ན། ང་རང་ཚོ་གི་ཅིག་དགའ་མི་དགའ་ཕྱོགས་གི་སྐད་ཆ་བཤད་སྟངས་དེ་ཕར་ཕྱོགས་མི་སྒེར་ད་ག་རང་བྱེད་གི་རེད་པས་ཟེར་ན་དེ་བྱེད་གི་མ་རེད། དེ་ང་རང་ཚོ་གི་གཅིག་གཅིག་གི་རྐང་པ་ནས་མར་འཐེན་ཡ་རེད་བ། ང་རང་ཚོ་བཤད་ཡ་ལ་ད་ཚད་གཞི་ཟིག་གི་ཡོད་མ་རེད་བ། ད་རྦད་དེ་ཨ་ནི་མི་ནག་པོ་ལ་ངོ་རྒོལ་ག་རེ་ཟ། མི་ནག་པོ་གི་ངོ་རྒོལ་ནང་ང་ཞུགས་པ་ཡིན་ན་ཨ་ནི་མི་ནག་པོ་གི་ངོ་རྒོལ་ནང་ལ་འདྲ་མི་འདྲ་ཡོད་རེད། ཚོགས་པ་འདྲ་མི་འདྲ་ཡོད་རེད། ཨ་ནི་རྒྱ་ནག་ལ་ལག་འབྲེལ་ཡོད་ནི་ཡོད་རེད། ཨ་ནི་ང་རང་ཚོ་ར་དེ་ཚོ་ལ་གཅིག་པ་ཆགས་སོང་པ་རེད་ཟེར་ཡ་དེ་འདྲས་ཆགས་གི་མ་རེད། ག་རེ་ན་དེ་ཁོ་རང་ཚོ་གི་མི་སོ་སོ་གི་ཞབས་ཞུ་དེ་སོ་སོ་གི་ཚད་འཛིན་བྱེད་དགོས་རེད། མི་ནག་པོ་ཁྲོམ་མ་འགྲོ་ནས་ཅིག་བཅོམ་གི་ཡོད་ན། གཏོར་གི་ཡོད་ན། མེ་རྒྱབ་གི་ཡོད་ན། དེའི་ནང་ལ་སོ་སོ་མ་ཞུགས་པ་ཡིན་ན་དེ་མ་ཞུགས་པ་གི་དཔང་རྟགས་ཡོད་རེད་པ། དཔེར་ན་ད་ཁ་རྩང་གི་རི་ཕ་པི་ལི་ཁན་གི་ངོ་རྒོལ་བྱས་ན་རེད། ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱས་ནས་འདི་ཚོ་ལ་ཨ་ནི་འདིའི་ནང་གི་ཅིག་གྲོས་ཚོགས་ནང་ལ་དེ་ཚོ་ལ་ད་མངོན་གསལ་དོད་པོ་ཡི་གེ་གྲོས་ཚོགས་ནང་ལ་བཏང་ནས་ཅིག་བཅོམ་ནས་ཡི་གེ་ལ་ད་ཅིག་མེ་བརྒྱབ་ནས་དང་དེའི་ཅ་ལག་ར་དེ་ཚོ་ཁྱེར་འགྲོ་ནས་དེ་ཚོ་ད་ལྟ་པར་ཆས་ནང་ཐེབས་རྒྱུ་དེ་ཚོ་ས་ཁུལ་ས་ཁུལ་ན། ཨ་ནི་ད་ཉེས་ཅན་པའི་ནང་ལ་ཨ་ནི་ཐོ་འགོད་བྱས་ནས་ཟིན་ཡ་དེ་ཟིན། ཨ་ནི་ཁོ་ཚོ་ལས་ཀ་ར་དེ་ཚོ་ནང་ནས་ཕུད་དགོས་ཡ་ཕུད་དུ་སུ་འགྲོ་དགོས་རེད། ཨ་ནི་དེའི་ནང་ལ་བོད་པ་སླེབས་ཡ་གི་སྐད་ཆ་ཟིག་སྐད་ཡོད་མ་རེད། དེའི་ནང་ལ་ཨ་ནི་མི་སླེབས་རྒྱུ་ཆ་ཚང་ལ་དེ་རེད་ལབ་དགོས་མ་རེད། ད་དེའི་ནང་གི་དེ་ཞབས་ཞུ་བྱེ་བྲག་པ་ཅིག་རེད་བ། དེ་འབའ་སོང་ཙང་ད་མི་དེ་ཚོ་མི་རེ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 ་བདའ་འདེད་བྱས་ཡོང་དགོས་མ་གཏོགས། ཁྱོད་དེ་དེབ་ཏུ་དེ་རེད་ད་ཟེར་ཡ་འདྲ་བོ་དེ་འདྲའི་དམར་ཤོག་གི་བསམ་བློ་འཁྱེར་ཕྱོགས་ཟིག་རེད་མ་གཏོགས། ཨ་ནི་རང་དབང་དང་མང་གཙོ་གི་ལུང་པ་ལ་དེ་ཡོད་མ་རེད། པཱ་ལགས་དང་ཕྲུ་གུ་གཉིས་ཆ་བསམ་བློ་གཅིག་ཡིན་རེད་ལབ་གི་མ་རེད། ཁྱོ་ག་དང་སྐྱེ་དམན་གཉིས་ཆ་གི་ཨ་ནི་རྣམ་འགྱུར་གཅིག་ཡིན་རེད་ལབ་གི་མ་རེད་བ། ད་དེ་དབྱེ་བ་ཡོད་རེད། དེ་འབའ་སོང་ཙང་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱས་ན་ར། ཨ་ནི་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱས་ནས་གི་ཡིན་ལུགས་ཚུལ་ལྡན་བྱས་ནས་དེ་སུ་རེད། སོང་བའི་མེ་བརྒྱབ་ནས་དང་ཕར་ཕྱོགས་གི་མི་གི་ཁ་རྗེ་དབང་ཐང་དང་རྒྱུ་ནོར་ལ་ཨ་ནི་ཕ་གི་ལ་གཏོར་སྐྱོན་བཏང་ནས་དེ་སུ་རེད། དེ་གཉིས་མང་གཙོ་གི་སྤྱི་ཚོགས་ནང་ནས་དབྱེ་བ་བཀར་གི་རེད་བ། ད་དཔེར་ན་ཁ་སང་དེ་དེའི་ཐོག་ལ་བློ་བཟང་སེང་གེ་གི་བཀའ་ཤག་ངོས་ནས་ཅིག་གསལ་བཤད་ཅིག་བྱས་སོང་། དེའི་ཐོག་ལ་ཨ་ནི་ང་ཚོ་ད་དེ་ཕྱོགས་གཅིག་རེད། གཞུང་གི་ངོས་ནས་ཨ་ནི་དེའི་ནང་ལ་ང་ཚོ་ལག་པ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། གཞུང་གི་དེའི་བར་ལ་ལངས་ཕྱོགས་མེད་ཟེར་ཡ་འདྲ་བོ། ཨ་ནི་རི་ཕ་པི་ལི་ཁན་དང་ཌི་མོ་ཁ་རི་སི་སུ་ཡིན་ན་ང་ཚོ་ལངས་ཕྱོགས་དེའི་ཐོག་ལ་ལངས་ཕྱོགས་གི་ཡོད་མ་རེད། ང་ཚོ་དེ་གཞུང་འབྲེལ་གི་རྒྱབ་སྐྱོར་བྱེད་གི་མེད་ཟེར་ཡ་འདྲ་བོ། སྐད་ཆ་དེ་འདྲས་ཟིག་བཤད་ན་དེ་མ་འགྲིག་པ་གི་ཡོད་མ་རེད། ཡིན་ན་ད་དེ་ལས་ཐལ་བ་ལ་ག་རེ་བཤད་དགོས་ད། ད་ང་ཚོ་འདིའི་ནང་ལ་ཞུགས་པ་ཡིན་ན་རི་ཕ་པི་ལི་ཁན་གི་ང་ཚོ་ལྟ་ཕྱོགས་སྡུག་སྐྱ་ཆགས་གི་རེད་ཡ། ཌི་མོ་ཁ་རི་སི་གི་ང་ཚོ་ལྟ་ཕྱོགས་སྡུག་སྐྱ་ཆགས་གི་རེད་ཡ། ཅིག་ཉག་ཉོག་མང་པོ་བཤད་སྐོར་དེ་ཚོ་ལ་རྒྱུ་མཚན་གི་ཡོད་མ་རེད། དངོས་གནས་བཤད་ན། དེ་ང་རང་ཚོ་གི་ངོས་ནས་དེ་འདྲས་ཅིག་བསམ་གི་ཡོད་ན་ར། ཨ་རིའི་ངོས་ནས་དེ་འདྲས་ཅིག་ཡིན་པ་ལ་ཁྱབ་གི་མ་རེད། དེ་ཡིན་པ་སོང་ཙང་དེ་ང་ཚོ་གི་དེ་ཕྱོགས་གཅིག་རེད། དེ་ཡིན་པ་སོང་ད་གཞུང་འབྲེལ་གི་ཐོག་ནས་དེ་འདྲས་གི་རྣམ་འགྱུར་བསྟན་ན་ནི་དངོས་གནས་ད་ཁྱད་པར་ཅིག་ཡོད་ན་ཐང་མ་གཏོགས། འབངས་མི་སེར་གི་ངོས་ནས་དེ་ར་ང་ཚོ་བོད་པ་གི་ཡུལ་མི་ར་མ་རེད། ད་ཨ་རིའི་ནང་ཡོད་ནི་མང་ཆེ་བ་ཨ་རིའི་མི་སེར་ཡིན་གྱི་རེད་བ། ཨ་རིའི་མི་སེར་གི་བོད་པ་དེ་ཚོ་འགྲོ་ནས་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱིན་པ་ཡིན་ན་དེ་ཨ་རིའི་གི་སྤྱིར་གི་བོད་གི་ཐོག་ལ་ལྟ་ཕྱོགས་གི་ཐོག་ལ་དེ་ཁྱད་པར་ཟིག་གི་འགྲོ་བའི་ངེས་པ་ཟིག་གི་ཡོད་མ་རེད། ད་དེ་ནས་བོད་ཀྱི་རྒྱལ་དར་གྱི་སྐོར་དེ་རེད། ད་ང་སྤྱིར་བཏང་གི་ད་ན་ནིང་ད་ལོ་འདི་ལ་ང་ཚོ་ཅིག་བོད་ཀྱི་རྒྱལ་དར་དེ་ད་ག་རེ་ཟེར་དགོས། ད་ཅིག་འཁྱེར་དགོས་ས་མི་དགོས་ས་གཉིས་ཆ་ལ་བོད་ཀྱི་རྒྱལ་དར་འཁྱེར་འགྲོ་ཡ་དང་། ཅིག་དོན་དག་ཡོད་ས་མེད་ས་ལ་དེ་ཚོ་དངོས་གནས་བཤད་ན་དེ་སུ་མང་དྲགས་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། ཡིན་ན་དེ་མ་ཆོག་པ་གང་མ་རེད། ཁ་རྩང་གི་དེའི་ངོ་རྒོལ་དེ་ཚོའི་ནང་ལ་ཅིག་བོད་པ་གི་ཙམ་མ་ཡིན་པའི་རྒྱལ་ཁབ་མང་པོ་གི་རྒྱལ་དར་འཁྱེར་ནས་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་དེ་མ་ཆོག་པ་ཟིག་གང་མ་རེད། ད་ཡིན་ན་རེད། དེ་འཁྱེར་ནས་དེ་ཚོ་གི་དགོས་མི་དགོས་དེའི་ཐོག་ལ་ཅིག་ལྟ་དགོས་ཡ་ཅིག་རེད། ད་ལྟ་ཡིན་ན་ང་ཚོ་བོད་པ་གི་རྒྱལ་དར་འདི་ཅིག་རྒྱལ་ཁབ་ཅིག་གི་རྒྱལ་དར་ཙམ་ར་མ་ཡིན་པའི་ང་ཚོ་ཅིག་མི་རིགས་ཅིག་གི་འཐབ་རྩོད་ཀྱི་མཚོན་དོན་འདྲ་བོ་ཅིག་ཆགས་ཡོད་རེད་བ། ང་ཚོ་ད་ལྟ་རང་བཙན་རྩོད་བཞིན་པའི་ཅིག་མི་རིགས་ཅིག་རེད། དེ་ཡིན་པ་སོང་ཙང་རྒྱལ་ཁབ་ཡོད་པའི་ཙམ་ར་མ་རེད། དེ་ཡིན་པ་སོང་ཙང་ང་ཚོ་རྒྱལ་དར་འདི་རྒྱལ་ཁབ་ཀྱི་མཚོན་བྱེད་ལས་ཀྱང་ཅིག་འཐབ་རྩོད་ཀྱི་མཚོན་དོན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་རྒྱལ་དར་འདི་གང་བྱུང་མང་བྱུང་འཁུར་དགོས་མི་དགོས་དེའི་ཐོག་བསམ་བློ་ཅིག་བཏང་ན་འགྲིག་གོ་རེད། ཡིན་ན་དེ་མ་ཆོག་པ་རེད་ཟེར་དེ་འདྲའི་བཤད་ཀྱི་ཟིག་གི་མེད་རེད། དེ་གི་དོ་ཕོག་ཞེ་པོ་འགྲོ་གི་རེད་ཟེར་ང་ཚོ་ཅིག་ག་རེ་ཟེར་རྣམ་རྟོག་ སོ་སོ་གི་ཅིག་དྲི་མ་འདྲེ་མཐོང་ཟེར་ཡ་ཅིག་ཡོད་བ། ང་ཚོ་སོ་སོ་གི་རྣམ་རྟོག་དགྲ་རུ་ལངས་ནས་དེ་འདྲས་བྱས་ནས་ཅིག་ཨོ་ད་དེ་ཕར་ཕྱོགས་གི་དགྲ་དེ་དངོས་གནས་དགྲ་མ་རེད། ད་སོ་སོ་གི་རྣམ་རྟོག་གི་དེ་དགྲ་བཟོ་ནས་ང་ཚོ་དེ་འདྲས་དེ་བོད་པ་ལ་མང་དྲགས་རེད། དེ་མ་གཏོགས་ཅིག་དེ་འདྲའི་ཕར་ཕྱོགས་གི་ག་རེ་ཡིན་མིན་ལ་མ་བལྟས་སོ་སོའི་ངོས་ནས་དངོས་གནས་ཅིག་ཚད་ཅིག་འཛིན་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་དཔེར་ན་ཆ་བཞག་ན་ན་ནིང་གཞེས་ནིང་དུ་བ་ལ། ང་ཚོ་དེའི་ཨ་རི་ནས་མི་གཅིག་གྲོངས་སོང་བ་སྙིང་རྗེ་དེའི་འཕྲིན་ལས་སྐལ་བཟང་། འཕྲིན་ལས་སྐལ་བཟང་ཟེར་ཡ་གཅིག་ཡོད་རེད། ད་དེ་ད་ཁོ་དེའི་གྲོངས་པའི་ཁ་ཐུག་རེད། ཨ་ནི་སྙིང་རྗེ་ད་ཁོ་གཅིག་ང་ར་གཅིག་བཤད་སྐོར་དེ་ང་ཚོ་གཅིག་བཤད་མིན་དེ་ཚོ་གནས་ཚུལ་ལོག་པ་དེ་ཁོ་རང་ཁོ་རང་གི་ངུ་ཐོག་ཐོག་གཅིག་ལས་འགན་འདྲ་བོ་དཔེ་དེ་འདྲ་གཅིག་སྐོར་ང་དེ་བསམ་ཚུལ་གཅིག་གི་མེད། ཡིན་ན་ར། ཁོ་རང་ད་ཤི་ཚར་བའི་རྗེས་ལ་ཁོ་རང་གྲོངས་ཚར་བའི་རྗེས་ལ་ཨ་ནི་ཅིག་ཁོ་རང་ལ་ད་ཅིག་རྒྱབ་སྐྱོར་ཟེར་ན་མི་འདུག་ཁོ་ཚོའི་ཕྱོགས་གཏོགས་དེ་འདྲས་ཀྱི་ད་མང་ཆེ་བ་ཨ་མདོ་དེ་འདྲས་རེད། ཁོ་རང་གི་ཐོག་ལ་བོད་ཀྱི་རྒྱལ་དར་གཡོགས་ནས་ཅིག་ཁོ་རང་གི་ཕུང་པོ་གི་ཐོག་ལ་བོད་ཀྱི་རྒྱལ་དར་གཡོགས་ནས་ད་དེ་འདྲས་བྱེད་དགོས་རེད། ད་དེ་ཚོ་དངོས་གནས་ན་དཔང་རྟགས་རང་རེད། དཔང་རྟགས་རང་དེ་ག་རེད་ན་དེ་འཕྲིན་ལས་སྐལ་བཟང་ལ་ད་ཁོ་རང་ལ་འབབ་པའི་ཆེ་མཐོང་ཅིག་དང་ཤི་བོ་གི་རྗེས་ལ་ཅིག་དུར་འཇུག་དང་བསྔོ་སྨོན་ཡག་པོ་ཅིག་བྱས་བཞག་ན་དེ་ཡིན་ད་ཡིན། ཡིན་ན་བོད་ཀྱི་རྒྱལ་དར་དེ་འདྲས་ཀྱི་རྩེད་མོ་རྩེ་རྒྱུ་ཅིག་མ་རེད། དངོས་གནས་བཤད་ལོང་ན། ད་ག་རེ་རེད་ན་བོད་ཀྱི་རྒྱལ་དར་བཀབ་ས་གི་མི་ཅིག་ཡིན་ན། ཨ་ནི་ད་དེ་ལ་ཅིག་རྒྱལ་ཁབ་རིམ་པ་གི་འཐབ་རྩོད་ཅིག་གི་ཐོག་ལ་བྱས་རྗེས་ཡོད་རྒྱུ་གི་མི་ཅིག་ད་ཡིན་དགོས་གོ་ར་བ། ད་དངོས་གནས་བཤད་ན། ད་རྒྱལ་ཁབ་རིམ་པ་གི་འཐབ་རྩོད་ཟེར་ན་ཕར་ཕྱོགས་གི་དགྲ་བོ་གི་ལག་ནས། ཐད་ཀར་དུ་སོ་སོ་གི་དགྲ་བོ་ལ་གདོང་ཐུག་ནས་ཅིག་དེའི་བར་ནས་ཨ་ནི་ཅིག་ད་སྐུ་སྲོག་ཤོར་རྒྱུ་ཡིན་ན་རེད། དཔེར་ན་རྒྱ་དཀར་ནག་གི་རྒྱལ་མཚམས་ནས་དམག་ཤོར་ནས་ཅིག་ཨ་ནི་རྒྱ་གར་གི་དམག་མི་དེ་ཚོ་གི་ཐོག་ལ་ནི་རྒྱལ་དར་གཡོག་གོ་རེད། ད་ག་ནང་བཞིན་གི་བོད་པ་གི་དམག་མི་ཅིག་རྒྱ་མི་གི་དམག་ས་སོང་ནས་ཅིག་དགྲ་བོ་གི་ལག་པ་ནས་ཤི་སོང་ན་ཨ་ནི་དེའི་ཐོག་ལ་ཨ་ནི་རྒྱལ་དར་བཀབ་ཡ་གི་ཐོབ་ཐང་ཡོད་རེད། དཔེར་ན་རྒྱལ་ཁབ་ཅིག་གི་སྲིད་འཛིན་ཡིན་ན་རེད། ཧ་ལམ་སྲིད་འཛིན་ཟུར་པ་གི་ལ་རྒྱལ་དར་གཡོག་ཡ་གི་ཐོབ་ཐང་ཡོད་མེད་དེ་གནས་ཚུལ་ལོགས་ཀ་འདུག་བ། སྲིད་འཛིན་དེ་ཚོ་ལས་ཐོག་དེ་ཚོ་གཤེགས་སོང་ན་ནི་དེའི་ཐོག་ལ་རྒྱལ་དར་གཡོག་ཟེར་ཡ་འདྲ་བོ། རྒྱལ་དར་ཡིན་ན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་རྣམ་འགྱུར་གྱི་ཐོག་ནས་བཀབ་གི་ཡོད་རེད་བ། ད་རྒྱལ་དར་གཡོག་ཡ་གི་དེ་ཚོ། དེ་ཡིན་པ་སོང་ཙང་འཕྲིན་ལས་སྐལ་བཟང་ལས་ངན་པོ་ཨ་ནི་ག་རེ་བྱས་རེད་ན། ད་ན་ནིང་ད་ལོ་འདི་ཨ་ནི་སྤེན་པ་ཚེ་རིང་ར་བློ་བཟང་སེང་གེ་གཉིས་ཀྱི་རྙོག་དྲ་གི་ཐོག་ནས་སྤྱི་ཚོགས་ནང་ལ་ད་ཐུག་པ་བསྐུལ་ད་བའི་ཁ་ཐུག་ལ། ད་དེའི་ངོ་གདོང་ལ་ཐོན་ནས་རྡ་རམ་ས་ལ་འདི་ཚོ་ནས་ཅིག་བློ་བཟང་སེང་གེ་ངོ་རྒོལ་བྱས་ནི་ཡིན་ཟེར་ནང་ཁུལ་གྱི་རྙོག་དྲ་ཅ་ངན་བྱུང་བའི་ནང་ལ་ཞུགས་ནས་སྒང་ལ་ནི། ད་མི་དེ་ཚོ་ད་རྒྱལ་གཅེས་དཔའ་བོ་ཐོན་པ་རེད། བློ་བཟང་སེང་གེ་ངོ་རྒོལ་བྱས་ནི་རེད་ཟེར་ད་དེ་འདྲས་ཅིག་ལབ་འདུག་དེ་ལབ་པ་ཙམ་མ་ཡིན་པའི་ལ་སི་དེ་མཐའ་མཇུག་དེ་སོང་ཐོག་ལ་རྒྱལ་དར་ཡན་ཆད་གོ་ཡོག་ནས་དཔང་རྟགས་བསྟན་གི་ཡོད་རེད་བ། ད་དེ་འདྲ་བོ་རེད། དེ་འཕྲིན་ལས་སྐལ་བཟང་མ་འགྲིག་པ་མ་རེད། ད་འཕྲིན་ལས་སྐལ་བཟང་དེ་ཁོ་རང་ཁོ་རང་གི་ད་མི་ཚེ་རྫོགས་སོང་བ་རེད། དེ་ཡིན་ན་དེའི་ཤུལ་ནས་བསྡད་ནི་གི་མི་དེ་ཚོ་གི་བོད་ཀྱི་རྒྱལ་དར་ཚད་དེ་བར་དུ་འཁྱེར་ཡོང་དགོས་ད། དེ་ནང་བཞིན་གྱི་ང་ཚོ་རྒྱལ་དར་འདི་ག་ས་ག་བ་འཁྱེར་འགྲོ་ནི་སྒང་ལ་ད་མ་འོངས་པ་ན་ད་དེ་ཨ་ནི་ཆུ་གང་མིན་ནི་ཟིག་ཆགས་ཀྱི་རེད་བ། དེ་ཡིན་པ་སོང་ཙང་དེ་ང་ཚོ་གཟབ་གཟབ་ཅིག་ཏན་ཏན་བྱེད་དགོས་རེད་བསམ་གི་མ་གཏོགས། ད་དེ་དང་བཅས་ནས་ཅིག་བོད་པའི་འཐབ་རྩོད་ལ་ད་གྱོང་ཞེ་པོ་བརྒྱབ་འགྲོ་གི་རེད་ཟེར་དེ་འདྲའི་གི་ཅིག་ང་ཚོ་གི་རྣམ་རྟོག་དེ་རྦད་དེ་ཚ་དྲགས་རེད། དེ་འདྲའི་གི་ཡོད་མ་རེད། དེ་ནི་དེ་གཅིག་ཡིན། དེ་ནས་དོན་དག་གཉིས་པ་གཅིག་ལ་ད་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱས་ནས་འདི་ཚོ་གི་ཕྱོགས་ལ་ང་ཚོ་ཌོ་ནལ་ཁྲོམ་ཡིན་ན་རེད། ད་གང་ལྟར་ཨ་རི་གི་ད་ཅིག་རི་ཕ་པི་ལི་ཁན་ན་རྒྱབ་སྐྱོར་བྱས་ན་ང་ཚོ་ད་གཡས་ལྷུང་ཚོགས་པ་ལ་རྒྱབ་སྐྱོར་བྱེད་དགོས། ད་ཆབ་སྲིད་ཀྱི་ཁྱབ་ཁོངས་ནས་ལྟ་བ་གཡས་ལྷུང་ར་གཡོན་ལྷུང་ཟེར་དེ་འགྲེལ་བཤད་རིང་པོ་ཞིག་ངས་དེ་རིང་དེ་རྒྱབ་གི་མེད། ཡིན་ན་ད་གང་ལྟར་གཡས་ལྷུང་གི་ཕྱོགས་ལ་ང་ཚོ་གཡས་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་གཡས་ཕྱོགས་དེ་ད་ད་ལྟ་ཨ་རིའི་ནང་ལ་ཆ་བཞག་ན་སྟབས་བདེ་ཤོས་ཀྱི་འགྲེལ་བཤད་བརྒྱབ་ན་མི་བཀོལ་རིང་ལུགས་པའི་ཚོགས་པ་རེད། མི་བཀོལ་གཙོ་བོ་འཛིན་དགོས་པའི་ཚོགས་པ་དེ་འདྲས་རེད། དེ་ཡིན་པ་སོང་ཙང་ད་ཅིག་སྲོལ་རྒྱུན་གྱི་ལྷ་ཆོས་ར་ཨ་ནི་ཅིག་ད་དེ་ཚོ་གཙོ་བོ་ཟིན་ནས་སྲོལ་རྒྱུན་གྱི་ལྟ་བ་མཁྲེགས་པོ་ཟིན་ནས་ད་དེ་འདྲས་འདྲ་བོ་ཞིག་རེད། ད་འགྲེལ་བཤད་སྟབས་བདེ་ཤོས་དེ་རེད། ད་དེའི་ནང་གི་ཨ་ནི་ད་མི་བཀོལ་དེ་ད་གཙོ་བོ་ཟིན་ནས་དེ་རེད། དེ་ཡིན་པ་སོང་ཙང་ད་རི་ཕ་པི་ལི་ཁན་གི་ནང་གི་ད་ལྟ་བ་གི་ད་ཁྱོན་ཡོངས་གི་གནས་སྟངས་འདྲ་བོ་དེ་འདྲས་ཅིག་རེད། ད་ང་ཚོ་རི་ཕ་པི་ལི་ཁན་གི་ལས་འགུལ་གི་ནང་ལ་འགྲོ་ནས་ཅིག་རྒྱབ་སྐྱོར་བྱེད་པའི་ཁ་ཐུག་ལ་རྒྱབ་ལྗོངས་གཉིས་བསམ་བློ་བཏང་དགོས་རེད། རྒྱབ་ལྗོངས་གཅིག་རྒྱབ་ལྗོངས་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ང་ཚོ་དེའི་ནང་ལ་ག་རེ་བྱས་ནས་ངོ་རྒོལ་བྱེད་གི་ཕྱིན་པ་རེད། ད་དེ་རེད་བ། དེ་ཚོ་ལ་རྒྱབ་སྐྱོར་ག་རེ་བྱས་ནས་ཕྱིན་པ་རེད། དེ་གཅིག་རེད། དེའི་ཐོག་ལ་ང་ཚོ་ལྟ་སྟངས་འདི་འདྲས་ཅིག་ཡོད་རེད། སྤྱིར་བཏང་གི་ཐོག་ནས་ང་ཚོ་སྐྱབས་བཅོལ་བ་ཅིག་རེད་བ། ད་ཨེ་ཤི་ཡ་གི་སྐྱབས་བཅོལ་བ་ཡིན་ན་རེད། ང་ཚོ་ད་མི་ནག་ད་ཡོ་རོབ་ར་ད་ང་ཚོ་གར་ས་དེ་ཨ་ཧྥེ་རི་ཀ་ར་འདི་ནས་སྐྱབས་བཅོལ་འགྲོ་རྒྱུ་ཡིན་ན་རེད། མི་ནག་པོ་གི་མི་དཀར་པོ་གི་སྤྱི་ཚོགས་གི་ནང་ལ་འགྲོ་ནས་སྐྱབས་བཅོལ་བྱིན་པའི་ཁ་ཐུག་ལ། ང་ཚོ་ག་རེ་ད་སྐྱབས་བཅོལ་བྱིན་ནས་སོ་སོ་ཕར་འགྲོ་པའི་ཁ་ཐུག་ལ། ད་རྒྱབ་ལྗོངས་རྫུན་མ་བཟོ་དགོས་གི་ཡོད་ན་རེད། ད་བེ་ཟ་ར་དེ་ཚོ་གང་ལྟར་ཉོ་ནས་འགྲོ་དགོས་གོ་ན་གྲུ་གཟིངས་ར་དེའི་ནང་ནས་དཀའ་ལས་བརྒྱབ་ནས་གང་ལྟར་ད་མིའི་ནག་ཚོང་བརྒྱབ་ནས་དེ་ཚོ་ད་པེ་ཤ་སྤྲད་ནས་འགྲོ་དགོས་ན་གང་ལྟར་དཀའ་ལས་ཤ་མ་ཤི་ཅིག་བརྒྱབ་ནས་ཅིག་ཨ་རི་ཡ་ཐར་ཡོད་ན་རེད། ཡོ་རོབ་ཅིག་ག་ཐར་སོང་ན། ཕ་གིའི་ནང་ནས་ཅིག་བསྡད། ལོ་གཅིག་གཉིས་ཟིག་བསྡད། ཕ་གི་ལ་སོ་སོ་ལ་འགྲོ་སྟངས་འདུག་སྟངས་དེ་ཅིག་ཆགས་པའི་ཁ་ཐུག་ལ། ད་སོ་སོ་ཅིག་ཕ་གིའི་ནང་ནས་ཅིག་འགྲོ་མགོ་འདུག་མགོ་དེ་ཅིག་ཐོན་པའི་ཁ་ཐུག་ལ། ཨ་ནི་སོ་སོ་ཕ་གིའི་ནང་གི་ཕ་གིའི་གཙོ་རྒྱུག་གི་སྤྱི་ཚོགས། མི་དཀར་པོ་ཡིན་ན་མི་དཀར་པོ་གི་ནང་ང་ད་ང་ཚུད་སོང་མདོག་མདོག་བྱས་ནས་ཅིག་མི་དཀར་པོ་གི་ཅིག་ནང་གི་ཁེ་ཕན་དེ་ལེན་ཐུབ་ཀྱི་ཡོད་མེད་དེ་གནས་ཚུལ་ལོགས་པ། ད་བསམ་བློ་གི་ཐོག་ནས་ང་རྦད་དེ་ཅིག་མི་དཀར་པོ་གི་སྤྱི་ཚོགས་ཡིན་མདོག་མདོག་བྱས་ནས་ཅིག་ཨ་ནི་སོ་སོ་གི་རྒྱབ་ལྗོངས་གཅིག་པ་གི་མི་དེ་ཚོ་ལ་ཨ་ནི་རྦད་དེ་ཅིག་ལྟ་སྟངས་དམན་པ་འཛིན་པ། ད་དཔེར་ན་ཨ་རིའི་ནང་ལ་ཆ་བཞག་ན་ཅིག་མི་དཀར་པོ་གི་ཞབས་ཞུ་བྱེད་སྟངས་ལས་སྟངས་གི་ཅིག་རྣམ་འགྱུར་འདྲ་བོ་ཟིན་ནས་ཅིག་མི་ནག་པོ་ཡིན་ན་ཅིག་སྡུག་སྐྱ་རེད་ཟེར་ཡ་གི། ད་ང་ཚོ་བོད་པ་ནང་ན་སྐད་ཆ་དེའི་རིགས་དེ་ཡོང་གོ་ད། སོ་སོ་ཕ་གི་ལ་ཅིག་མི་དཀར་པོ་ཌོ་ནལ་ཁྲོམ་ར་འདི་ཚོ་ད་རྦད་དེ་རྒྱལ་ཞེན་རིང་ལུགས་པ། ཨ་རི་གི་ཅིག་ཚོགས་པ་ཡག་ག་ཨང་ད་ཅིག་རྦད་དེ་ད་མི་ལ་རྒྱ་ཅན་དེ་འདྲ་རེད། ད་མི་ནག་པོ་དེ་ཚོ་ལ་ད་ཡོད་བ་མ་རེད་ཟེར་ཡ་འདྲ་བོ་གི། ང་ཚོ་སྐད་ཆ་དེ་འདྲའི་བཤད་ཡ་གི་འགོ་བཙུགས་ཡོང་གོ་རེད། ད་དེའི་ངོས་ནས་དྲང་ནས་བཤད་ན་ང་ཚོ་བསམ་བློ་གཏང་དགོས་ཡ་ཅིག་ཆགས་འདུག་རེད། ད་དེའི་རིགས་དེ་ག་བ་འདུག་ལབ་ན། དེའི་རིགས་ཀྱི་ན་ཚ་དེ་ཤུགས་ཆེ་ཡ་དེ་བསམ་བློ་གི། ད་དེ་བསམ་བློ་གི་ན་ཚ་ཅིག་ག་བརྩི་དགོས་རེད། དེའི་རིགས་ཀྱི་ན་ཚ་དེ་མི་ད་སྤྱིར་བཏང་ཨེ་ཤི་ཡ་ནང་ནས་བཤད་ཡོང་ན། འཇར་པན་གྱི་མི་རིགས་ལ་ན་ཚ་དེ་ཡོད་པ་ངོས་འཛིན་བྱེད་ཀྱི་མི་འདུག་འཇར་པན་གྱི་མི་རིགས་དེ་མི་དཀར་པོ་གི་ནང་ལ་ཨུ་ཚུགས་བརྒྱབ་ནས་ཁོ་ཅིག་མི་དཀར་པོའི་ནང་ང་ཚུད་སོང་ན། ད་ཞབས་ཞུ་ད་ཅིག་ཆ་ཚང་ཚུད་སོང་ན་ཁོ་ཡག་ག་ཡིན་ལབ་ནས་དེ་འདྲའི་ལབ་དགོས་ནི་དེ་རེད་མི་འདུག་དེ་ནས་མོང་གོ་ལི་ཡ་ར་ཅིག་ཀོ་རི་ཡ་འདྲ། ད་ང་ཚོ་ཨེ་ཤི་ཡ་གི་རྒྱ་གར་འདྲ་འདི་ཚོ་ཆ་བཞག་ན་དེ་འདྲའི་གི་ལྟ་བ་ཡོད་རྒྱུ་མ་རེད་ལབ་དགོས། ཁོ་རང་ཚོ་གི་མི་རིགས་ལ་ཅིག་གདེང་ཚོད་འདྲ་བོ་ཡོད་རྒྱུ་ཅིག་བྱེད། ད་དེའི་ནང་ནས་ཨེ་ཤི་ཡ་གི་ནང་ནས་ཅིག་མི་དཀར་པོའི་ནང་ང་ཚུད་སོང་མདོག་མདོག་བྱས་ནས་ཅིག་མི་དཀར་པོ་གི་ལྟ་བ་དེ་འཁྱེར་ཡོང་ནས་ཅིག་མི་རིགས་གཞན་པ་ལ་མཐོང་ཆུང་བྱེད་ཡ་གི་མགོ་འདྲ་བོ་ཅིག་བཙུགས་ཡ་གི་ན་ཚ་གཙོ་བོ་དེ་ཨེ་ཤི་ཡ་ནང་ནས་ན་ཚ་འདི་རྒྱ་མི་ལ་ཡོད་རེད་ལབ་གོ་འདུག་རྒྱ་མི་སྔོན་མ་འགྲོ་རྒྱུ་དེ་ཚོ་ལ། ད་དེ་ལ་དཔེར་ན་ཆ་བཞག་ན་ང་ཚོ་东亚病夫ལབ་གི་ཡོད་རེད། རྒྱ་ཡིག་གི་ཐོག་ནས། Asian sick man ན་ཅིག་ཟེར་གོ་ད་ཨིན་ཇིའི་ཐོག་ནས། ད་Asia sick man གི་ཕྱི་ལོགས་གི་དེའི་རྣམ་འགྱུར་དེ་སྐྱབས་བཅོལ་གི་ནང་གི་ད་རྣམ་འགྱུར་ཆེ་ཤོས་ཅིག་ག་རེ་རེད་ན། སོ་སོ་ཕར་ཕྱོགས་གི་མི་གི་མི་རིགས་དཀར་པོ་གི་གཙོ་རྒྱུག་གི་སྤྱི་ཚོགས་ནང་ལ་ཚུད་སོང་མདོག་མདོག་བྱས་ནས་ཅིག་སོ་སོ་གི་རྒྱབ་ལྗོངས་གཅིག་པ་ལ་ཁ་ཚུར་འཁོར་ནས་མཐོང་ཆུང་བྱེད་ཡ་གི་འགོ་བཙུགས་ཡ། ད་དེ་བཤད་སྐོར། ད་དེ་རྒྱ་མིའི་ནང་ན་ད་མང་ང་འདུག་ལབ་སྐོར། རྒྱ་མིའི་ནང་ན་ག་རེ་ཅིག་མང་ང་རེད་ན། རྒྱ་ནག་གི་རྒྱ་མི་རིགས་འདི་དངོས་གནས་བཤད་ཡོང་ན། ད་ཁོ་ཚོས་ཅིག་ལབ་བསྡད་ཡོད་མ་གཏོགས་རྒྱ་མི་རིགས་འདི་ཁོ་རང་ཚོ་ལ་གདེང་ཚོད་ཡོད་རྒྱུ་གི་མི་རིགས་ཅིག་མ་རེད་ལབ་སྐོར། དེ་ཡིན་པ་སོང་ཙང་རྒྱ་མིའི་གི་ཅིག་བསམ་བློའི་ནང་ནས་ཡག་ཤོས་དེ་ག་རེ་ན། ཐང་རིན། ཐང་རྒྱལ་རབས་སྐབས་ལ་ད་ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་ཅིག་བྱས་ནས། དེང་སང་གི་རྒྱ་ནག་གི་China སྤྲང་བོ་མང་ཆེ་བ་ཟིག་ལ་ཐང་རིན་ཅེས་ལབ་གི་ཡོད་རེད། དེ་མ་གཏོགས་ད་新中国ར་འདི་མོ་འདི་ཁོ་ཚོ། ཀྲུང་གོ་གསར་བ་ར་འདི་མོ་འདི་ཁོ་ཚོ་ཡག་ག་བརྩི་གོ་མ་རེད། སྔོན་མ་ཐང་རྒྱལ་རབས་སྐབས་ཟིག་ལ་ད་ང་ཚོ་ཡིན་ན་ད་བཙན་པོའི་དུས་རབས་ཟིག་ལ་ད་ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་མ་གཏོགས། ད་ལྟ་གི་སྐབས་ལ་ཁོ་ཚོ་མི་རིགས་འདི་ཐང་ཆད་འདུག་ཁོ་རང་ཚོ། དེ་དང་ཆབས་ཅིག་ཏུ་ནི་ཁོ་རང་ཚོ་གི་མི་རིགས་འདི་ལུང་པ་བརྗེ་བོ་བརྒྱབ་ཡ་མ་ཟད། བསམ་བློའི་ནང་ནས་རེད། ད་སོ་སོ་གི་མི་རིགས་དེ་ཅིག་དཀའ་ངལ་ཅིག་ལ་ངོས་འཛིན་ཅིག་ཡོད་པ་སོང་ཙང་། ད་ང་མི་དཀར་པོའི་ནང་ང་ཚུད་སོང་པ་རེད་ད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ད་ཚུད་མེད་ན་རེད། མི་དཀར་པོ་གི་ཁྱོད་དང་ལེན་ཅིག་ཡོད་མེད་དེ་གནས་ཚུལ་ལོགས་པ་རེད། ད་མི་དཀར་པོ་གི་ཚད་ནས་ཟིན་ནས་ཅིག་ད་མི་རིགས་གཞན་པ་ཚོ་ལ་མཐོང་ཆུང་བྱེད་ཡ། ད་དེའི་རྒྱ་མིའི་ནང་ད་མང་པོ་འདུག་ལབ་གི་འདུག་ད་མི་དཀར་པོའི་ནང་ལ་མཐོང་ཆུང་བྱས་ཏེ་བསམ་བློ་ཙམ་མ་ཡིན་པའི། དཔེར་ན་ད་Republican གི་སྲིད་ཇུས་ཅིག་ཟིན་ནས་ཅིག་ཨོ་ཁེ། མེག་སི་ཁོ་ར་ཨ་ནི་ཨ་རི་གཉིས་ཀྱི་བར་ལ་རྩིག་གྱང་བརྒྱབ་ནས་ཅིག་མེག་སི་ཁོ་གི་སྐྱོ་བོ་དེ་ཚོ་ཅི་ག་ར་ཨ་རི་མ་ཐར་པ་ཅིག་དགོས་ལབ་ན། ཨ་ནི་རྒྱ་མིའི་སྐོར་ཟིག་གི་ཨོ་ད་དགོས་ད། ང་ཚོ་ཨ་རིའི་ཨང་དང་པོ་ཆགས་ཡ་གི་ཆེད་དུ་སྐྱབས་བཅོལ་པ་ཆ་ཚང་བཀག་དགོས། དེ་ལབ་ནས་དེ་དང་པོ་ཁོ་རང་སྐྱབས་བཅོལ་པ་རེད་ད། ད་དེ་ལབ་ཡ། ཨ་ནི་སྐྱབས་བཅོལ་པ་གི་ཐོབ་ཐང་ར་དེ་ཚོ་ཉུང་རུ་བཏང་ནས་ཅིག་ད་སོ་སོ་སྐྱབས་བཅོལ་བྱས་ནས་ཕ་གི་ལ་ད་མི་སེར་གྲས་དེ་རག་ནས་བསྡད་ཡོད་ར། ད་སྐྱབས་བཅོལ་པ་ར་དེ་ཚོ་ལ་ཅིག་གཞུང་གི་ཅིག་སྐྱོབ་གསོ་ཟིག་ར་མུག་སྐྱོབ་ཅིག་སྤྲད་གིན་ལབ་ན་ད་དེ་བྱེད་དགོས་ད། ཨ་རིའི་ཁེ་ཕན་ཨང་དང་པོ་བྱ་ཡ་གི་ཆེད་དུ་ད་སྐྱབས་བཅོལ་པ་བྱེད་རྒྱུ་མ་རེད། ད་དེ་སྐྱབས་བཅོལ་པ་ལ་རྦད་དེ་དམ་དྲག་བྱས་ནས་སྐྱབས་བཅོལ་པ་ལ་དཔེ་སྡང་པོ། སྡུག་ག་དེ་ང་དེ་ན་སྡུག་ག་གི་ཐོག་ལ་ནི་དམ་དྲག་བྱེད་གི་རེད་བ། དེ་ཡིན་པ་སོང་ཙང་ད་ང་ཚོ་བོད་པ་ཚོ་གི་Republican དང་མཉམ་པོ་གཤིབ། ཌོ་ནལ་ཁྲོམ་གི་ཅིག་white supremacy ཡིན་ན་རེད། གང་ལྟར་འདི་ཚོ་ལ་མཉམ་པོ་འགྲོ་བའི་ཁ་ཐུག་ལ་སོ་སོ་གི་བསམ་བློའི་ནང་ན་ན་ཚ་འདི་ཡིན་འདུག་མི་འདུག་དེ་བསམ་བློ་ཅིག་བཏང་དགོས་རེད། ན་ཚ་འདི་ཡོད་ན་འདི་ཡག་ག་བརྩི་དགོས་མ་རེད། སྤྱིར་ནས་སྐྱབས་བཅོལ་པ་གི་ནང་ན་ན་ཚ་དེ་འདྲ་ཡོད་ནི་ཞིག་འདུག་ལབ་དགོས་རེད། ན་ཚ་དེ་ཨང་གཉིས་པ་དེ་རྒྱ་མི་གི་རིགས་ལ་ད་ན་ཚ་འདི་ཤུགས་ཆེན་པོ་འདུག་ཟེར། ད་དེ་ལབ་གི་ཡོད་རེད། དེ་མ་གཏོགས་ཅིག་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱས་ནི་ར་ཅིག་Republican གི་མཉམ་པོ་འགྲོ་ནི་དེ་ཚོ་གི་ཅིག་རྒྱ་ནག་གི་ཕྱོགས་ལ་ཅིག་དམ་དྲག་བྱེད་གི་འདུག་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་གི་ཡོད་ལབ་ན་ད་དེ་ཁབ་སོ་ཁབ་སོ་གི་ལྟ་བ་ཅིག་རེད། མ་འགྲིག་པ་ཟིག་གི་ཡོད་མ་རེད། རེད་བ། ད་དེ་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་རྩ་བའི་ཆ་ནས་བསམ་བློ་དེ་ཡོད་མེད། ང་མི་དཀར་པོ་གི་ནང་ཚུད་སོང་བ་དང་། ཡང་ན་མི་དཀར་པོ་གི་ནང་ལ་ཚུད་མིན། ད་ང་ཚོ་མི་དཀར་པོ་གི་ཕར་ཕྱོགས་གི་དང་ལེན་ཅིག་ཡོད་མེད་ལ་མ་ལྟོས། མི་དཀར་པོ་གི་སོ་སོས་སོ་སོ་ཚད་དེ་བཞག་ནས་ཅིག་ཨ་ནི་immigrant བྱས་ནས་གཞན་པ་ཚོ་ལ་མཐོང་ཆུང་བྱེད་ཡ། ད་ཁྱོད་ཚོ་ད་ཡོད་མ་རེད་མདོག་མདོག་ད་དེ་བྱས་ན་ནི་སོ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 ་ཆུ་ལ་ཡི་གི་ཡོད་རེད་ཟེར་བ། སོ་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 གི་རྒྱབ་ལྗོངས་ལ་དེའི་ཐོག་ལ་ང་ཚོ་བསམ་བློ་ཅིག་བཏང་དགོས་ཡ་ད་དེ་ཕྱོགས་གཅིག་རེད། དེ་ནས་ཕྱོགས་གཞན་པ་ཅིག་ལ་ད་ད་ལྟའི་སྐབས་ལ་ཨ་རིའི་ནང་ལ་ད་ས་ངན་སི་ངན་ཞེ་པོ་བྱུང་པའི་ཁ་ཐུག་ལ་ད་འདི་འདྲས་བཤད་ནི་ཡོད་རེད། ཨོ་ད་རང་དབང་དང་མང་གཙོ་ཟེར་ཡ་འདི་གི་ལམ་ལུགས་འདི་གི་ད་ཁུངས་འཁྱོལ་གོ་བ་མ་རེད། ད་ར་ཨ་རི་གི་ན་ཚ་ཡག་པོ་ཅིག་བཀག་ཐུབ་མ་སོང་བ་ཟེར། དེ་རྒྱ་མིས་བཀག་ཐུབ་ཀི་འདུག་བ་ཟེར། ངོ་མ་2007་ནས་8་དེ་འདྲའི་གི་སྐབས་ལ་ནི་ད་འཛམ་གླིང་གི་དངུལ་རྩ་ཉམས་ཉེས་བྱུང་པའི་ཁ་ཐུག་ལ་ཡང་ཨ་རི་ར་འདི་ཚོ་གྱོང་ཕྲ་མ་བརྒྱབ་ནས་ལས་ཀ་དེ་འདྲའི་མང་པོ་ཤོར་ར་རེད། ཡོ་རོབ་ར་དེའི་རྒྱལ་ཁབ་མང་ཆེ་བ་ཟིག་ད་ཧ་ལམ་འབོ་ལུག་འགྲོ་བྱེད། ཡང་རྒྱ་ནག་གི་ཡང་ལམ་ལུགས་དེ་ལ་དགེ་མཚན་ཆེན་པོ་ཞིག་ཡོད་པ་སོང་ཙང་ཡང་རྒྱ་ནག་སྐབས་དེ་རིང་སྒང་ལ་དཔལ་འབྱོར་ཡར་འགྲོ་བསྡད་ར་མ་གཏོགས་ཉམས་རྒུད་འགྲོ་ཡོད་མ་རེད། ད་ད་ལོ་གི་ནད་ཡམས་གི་རྗེས་ནས་ཡང་དེ་འདྲས་རེད། ད་རྒྱ་ནག་གི་ཡོ་རོབ་ར་དེ་བ་ལ་ཚོང་བརྒྱབ་ད་ཅིག་ཞེ་པོ་བྱས་ནས་ཅིག་ཨ་ནི་ད་ཡར་རྒྱས་འགྲོ་གི་འདུག་རྒྱ་ནག་ད་ཨ་རི་གི་ཉམས་རྒུད་ད་རྦད་དེ་གཅིག་ནི་ནད་ཡམས་བཀག་མ་ཐུབ་པའི་དཀའ་ངལ། གཉིས་ནི་ད་འོས་བསྡུ་གི་ཁ་ཐུག་ལ་རྙོག་དྲ་འདི་འདྲས་ཅིག་བྱུང་། ད་འབངས་མི་སེར་གི་དྲག་པོའི་མཚོན་ཆ་འགྲོ་ནས་ཅིག་ད་རྦད་དེ་རྒྱལ་ཁབ་ཁོ་རང་དུས་ཟིང་བྱུང་ཡ་གི་ད་འབངས་གྱེན་ལོག་བྱེད་ཡ་གི་འགོ་ཚུགས་ཚར་རེད། ད་དམངས་གཙོ་གི་ལམ་ལུགས་གི་ཁུངས་མ་འཁྱོལ་བར་ད་དེ་འདྲས་བཤད་ནི་རེ་ཡོད་རེད། ཡིན་ན་ང་ཚོ་འདིའི་ཐོག་ནས་ཧ་གོ་དགོས་ཡ་ཅིག་ལ། དམངས་གཙོ་གི་ལམ་ལུགས་འདི་ལ་འདི་འདྲའི་གི་ཡོ་འཁྱོམ་ཆེན་པོ་ཡོད་རེད། མིའི་རིགས་ཀྱི་གསར་བརྗེ་གི་ལོ་རྒྱུས་ཡིན་ན་རེད། མིའི་རིགས་ཀྱི་ལས་ཀ་ཡག་ག་དང་གསར་བརྗེ་ར་དེ་ཚོ་ཅིག་དེ་ཚོ་ལོ་100་200་གི་ནང་ལ་ག་ལེ་ག་ལེ་འགྲུབ་ཡ་ཅིག་མ་གཏོགས། དེའི་བསམ་བློའི་ནང་ཅིག་བག་ཆགས་འདྲ་བོ་ཅིག་བླུགས་ནས་ཅིག་ག་ལེ་འགྲོ་ཡ་ཅིག་མ་གཏོགས། དེ་ཅིག་བྱིན་པ་ཡིན་ན་ལམ་སང་འགྲུབ་འགྲོ་ནི་དེ་འདྲ་ར་མ་རེད། གཅིག་བྱིན་པ་ཡིན་ན་དེ་ཉམས་རྒུད་མེད་ནི་དེ་འདྲ་ར་མ་རེད། སྔོན་མ་གི་ལམ་ལུགས་ཡག་ག་རྒྱལ་ཁབ་ཡག་ག་མང་པོ་ར་ཉམས་རྒུད་བྱས་ནས་རྩ་མེད་འགྲོ་སོང་པ་རེད། ད་ག་ནང་བཞིན་གི་མང་གཙོ་གི་སྤྱི་ཚོགས་ལ་ཡོ་འཁྱོམ་ཡོད་རེད། ཡིན་ན་འདི་སྲིད་དབང་སྒེར་གཅོད་པ་ཡག་པོ་ཡིན་པའི་རྒྱུ་མཚན་ནི་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ཡིན་ན་སྲིད་དབང་སྒེར་གཅོད་པ་དེ་ཚོ་གི་ར་ཁབ་སོ་ཁབ་སོ་གི་ཅིག་ཨ་ནི་དཀའ་ངལ་ཁ་ཤས་ལ་གདོང་ལེན་བྱེད་ཐུབ། ད་དེའི་མིང་ལ་制度优势ལབ་གི་ཡོད་ར། ད་རྒྱ་སྐད་ཐོག་ནས་བཤད་ན་ཨ་ནི་ལམ་ལུགས་ཀྱི་དགེ་མཚན། ཡིན་ན་དེ་ཁ་ཐུག་དེ་རེད་མ་གཏོགས། དེ་འདི་ལ་ཕན་ཐོགས་ཡོད་ན་དེའི་རྒྱབ་ལྗོངས་ལ་གནོད་པ་ག་རེ་སྐྱེལ་གི་ཡོད་མེད་དེ་ང་ཚོ་གསལ་བོ་ཧ་གོ་དགོས། ད་བོད་པ་ཁ་ཤས་ཟིག་གི་ཨོ་ད་ལམ་ལུགས་དེ་ར་ཅིག་འགྲིག་ད་བར་ད་ཟེར། བོད་པ་ཙམ་མ་རེད། ད་རང་དབང་དང་མང་གཙོ་གི་ལུང་པ་གི་ནང་ནས་ཅིག་ཆབ་སྲིད་ཀྱི་རིམ་པ་ཅིག་ཚད་མཐོན་པོ་ཡིན་ཟེར་ནས་དབྱེ་ཞིབ་པ་དེ་ཚོ་ནང་ད་སྐད་ཆ་དེ་བཤད་ནས་གང་ལ་གང་འཚམ་བྱུང་གོ་རེད། དེ་ཡང་ན་ཚ་གཅིག་རེད། ད་དེ་ཡིན་པ་སོང་ཙང་ང་ཚོ་འདི་གཉིས་ལ་ཨ་ནི་ང་ཚོ་ཅིག་དབྱེ་བ་ཡོད་པའི་ཐོག་ནས་ཨ་ནི་དེ་རིང་གི་ཅིག་ད་ལབ་ཤེས་ལོང་ཤེས་ཀྱི་རིམ་པ་དེ་འདྲའི་འདྲ་བོ་ཅིག་ཡིན། དེའི་ཐོག་ནས་ནི་ད་ངས་ད་ལྟ་མཐའ་མཇུག་དེ་བཤད་ཡ་དེ་ལ་བོད་པ་ཚོ་གི་ཨ་ནི་ཨ་རི་གི་སང་ཉིན་གི་འོས་བསྡུ་ར་འདི་ཁ་ཐུག་གི་ས་ངན་སི་ངན་ཁ་ཐུག་ལ་ཏོག་ཙམ་ཅིག་གཟབ་གཟབ་བྱེད་ཡ་དེ་འདྲའི་འདྲ་བོ་ཅིག་རེད། ཨོ་ད་དེ་རིང་གི་ལབ་ཤེས་ལོང་ཤེས་ངས་མཚམས་དེ་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ།